རྣམ་པ་ཚང་མ་ལོ་སྐུ་ཁམས་བཟང་པའི་འཚམས་འདྲི་ཡོད། དེ་ནས་དེ་རིང་ང་ཚོ་མཉམ་དུ་འདུག་སེ་དེང་རབས་ཁྱབ་གདལ་ཅན་གྱི་སྒོམ་གྱི་སྐོར་དྲན་པ་ཉེར་བཞག་གི་སྐོར་དེ་དེ་བཤད་ན་དྲན་སོང་། ད་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དྲན་པ་ཉེར་བཞག་གི་སྒོམ་གྱི་སྐོར་དེ། ད་སྤྱིར་བཏང་ནད་ཡམས་ཀྱི་རིང་དེ་ལ་ཡ་རྣམ་པ་ཚོ་ད་དུས་ཚོད་ལྷོད་པོ་ར་བོ་བྱས་ཚང་མ་ལོ་ནང་ལ་འདུག་སེ་འཛུལ་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་དམིགས་བསལ་ད་ཅིག་ལྟད་མོའི་རིགས་དང་ཁ་པར་དང་དེ་འདྲའི་ཀྱང་མགོ་འཁོར་མ་བཅུག་པ་བྱས་ནས་སྒོམ་གྱི་སྐོར་འདི་འདྲའི་ཐོག་ལ་དོ་སྣང་ཏོག་ཙམ་གནང་ཐུབ་ན་དཔེ་ཡག་པོ་འདུག་ཟེར་ནས་ཞུ་ཡ་ཡིན། ག་རེ་ཟེར་ན་ད་ད་ལྟ་ངས་ངོ་སྤྲོད་བྱེད་ཡག་གི་སྒོམ་འདི་སྤྱིར་བཏང་ནུབ་ཕྱོགས་ཀྱི་ལུང་པ་དེ་ཚོའི་གི་ནང་ལོགས་ལ་ད་ཡར་རྒྱས་ཧ་ཅང་ཕྱིན་བསྡད་པའི་གི་ལུང་པ། དཔེ་ཆ་བཞག་ན་ཨ་མི་རི་ཀ་འདྲ་པོ་དང་དབྱིན་ཇི་འདྲ་པོ་དང་། དེ་ནས་ཁེ་ན་ཌ་འདྲ་པོ་དང་། དེ་ནས་རིབ་ཉི་ཧོང་འདྲ་པོ་དང་། དེ་ནས་ཧན་གོ་ཟེར་བ་དང་རྒྱ་གར་ནང་འོ་ད་དེ་ཚོའི་གི་ལུང་པ་ཚང་མ་ལོག་གི་ནང་ལོགས་ལ་ཧ་ཅང་གི་དར་ཁྱབ་ཆེན་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་དར་ཁྱབ་འགྲོ་བསྡད་ཡག་གི་སྒོམ་དེ་ང་རང་ཚོའི་གི་རིག་གཞུང་དང་ང་རང་ཚོའི་སྐད་ཡིག་ནང་ལོགས་ལ་ཡོད་བསྡད་འཇུག་གི་དེ་ནས་སྒོམ་གྱི་སྐོར་དེ་དར་ཁྱབ་ཕྱིན། ཁོ་རང་ཚོའི་ལག་ལེན་དུ་བསྟར། དེ་ནས་ཅིག་ནད་བཅོས་ཡ་རེད། སེམས་ཀྱི་ནད་བཅོས་ཡ་རེད། ལུས་ཀྱི་ནད་བཅོས་ཡ་རེད། དེ་ནས་དེ་མ་ཡིན་པ་གི་དེ་ནི་དུས་རྒྱུན་གྱི་ལས་ཀའི་ནང་ལོགས་ལ་ཡང་ཅིག་ཉོན་མོངས་པ་གི་རིགས་མང་པོ་ཅིག་དང་སེམས་མ་སྐྱིད་པའི་རིགས་མང་པོ་ཅིག་ཡོང་བསྡད་ཡག་གི་དེ་ཚོའི་གི་རིགས་ལ་ཡང་ཅིག་གདོང་ལེན་བྱེད་སྟངས་ཀྱི་ཐོག་ལ་ཕན་ཐོགས་ཧ་ཅང་གི་ཆེན་པོ་བྱུང་རྗེས་ནས་དེང་སང་ཅིག་ཧ་ཅང་གི་དར་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ཡིན་ན་ཡང་ད་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་གི་སྐོར་ལ་ཡང་དོ་སྣང་བྱེད་མཁན་ཧ་ཅང་གི་ཉུང་ཉུང་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་དེ་དེ་རིང་འདི་ནས་མར་ངོ་སྤྲོད་ཞུ་གི་ཡིན། སྤྱིར་བཏང་ད་སྐད་ཡིག་གཞན་པ་གི་དེ་འདྲའི་གི་ནང་ལོགས་ལ་ཡང་ཏོག་ཙམ་ཏོག་ཙམ་ད་འདིའི་སྐོར་ལ་ངོ་སྤྲོད་འདྲ་པོ་ཅིག་བྱེད་ཀྱི་བསྡད་པ་རེད། ཡིན་ན་ཡང་ད་བོད་ཡིག་གི་ནང་ལོགས་བོད་སྐད་ཀྱི་ནང་ལོགས་ཟེར་བ་རེད། ད་བོད་སྐད་ཀྱི་ནང་ལོགས་ལ་ཡང་ངོ་སྤྲོད་བྱས་པ་དེ་ཐེངས་མ་དང་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། ད་འདིའི་ཐོག་ནས་ད་རེས་འདི་བརྗོད་གཞི་དེའི་ཐོག་ལ་ཡང་དོན་ཚན་འདྲ་པོ་བྱས་པ་ཡིན་ན་ཁ་ཤས་ཅིག་མར་བཟོས། འདི་གི་ཐོག་ལ་མར་གཙོ་བོ་བྱས་ནས་བཤད་ཡ་ཡིན། དོན་ཚན་དང་པོ་འདྲ་པོ་དེ་ལ་ཡང་ག་རེ་ཟེར་ན་ད། དེང་སང་སྔ་མ་དང་མ་འདྲ་བ་བྱས་ནས་འཛམ་གླིང་གི་ཐོག་ལ་ཡང་འཕྲོད་བསྟེན་གྱི་ཐོག་ལ་དོ་སྣང་ཤུགས་ཆེན་པོ་བྱེད་སྟངས་སྐོར་གཅིག་ཡིན། གཉིས་པ་དེ་ང་རང་སྒེར་གྱི་ཐོག་ནས་ནི་ད་ལྟ་དེང་རབས་ཁྱབ་གདལ་ཅན་གྱི་སྒོམ་གྱི་སྐོར་དྲན་པ་ཉེར་བཞག་གི་དེའི་དོ་སྣང་སླེབས་སྟངས་ད་ཅིག་དེའི་སྐོར་ཡིན། དེ་ནས་དེ་དང་འབྲེལ་ནས་དེ་ནས་ངའི་གྲོགས་པོ་དེ་འདྲའི་དགེ་བཤེས་ལགས་དེ་འདྲ་ཡོད་རེད། ཁོང་རྣམ་པ་ཚོས་ཨ་ནི་དེ་དང་དོ་སྣང་སླེབས་སྟངས། ང་རང་ཚོས་ཀྱིས་ཀྱང་དེ་ཐོག་ལ་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ཡག་གི་སྐད་ཆ་ཅིག་ཡོད། དེ་ནས་གསུམ་པ་འདྲ་པོ་དེ་ལ་ཡ་ད་ནུབ་ཕྱོགས་ཀྱི་ལུང་པ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་ནི་རྒྱལ་ཁབ་དེ་ཚོའི་གི་ནང་ལོགས་ལ་ཡ་སྒོམ་ད་ལྟ་བཤད་ཡག་གི་དྲན་པ་ཉེར་བཞག་གི་སྒོམ་དེ་ནི་ཁྱབ་གདལ་དུ་བྱུང་ཚུལ་དང་ཁོང་ཚོས་དོ་སྣང་བྱེད་སྟངས། ཁོང་ཚོས་དོ་སྣང་བྱས་པ་ལ་བརྟེན་ནས་དེང་སང་གི་དུས་ཚོད་ལ་ཡ་ག་འདྲས་བྱས་ནས་བེད་སྤྱོད་གཏང་གི་ཡོད་མེད། འོ་དེའི་སྐོར་ལ་ཅིག་བཤད་ན་དྲན་སོང་། གསུམ་པ་དེ་ལ་ཡ་བོད་རིགས་ཀྱི་ནང་ལོགས་ལ་ད་ང་རང་ཚོའི་གི་སྒོམ་ལ་ཡ་དོ་སྣང་མེད་པའི་རྒྱུ་མཚན་དང་དོ་སྣང་མ་བྱེད་ཡ་རྐྱེན་འདྲ་པོ་དེ་ག་རེ་ལ་ཐུག་གི་ཡོད་མེད་དེ་ཚོའི་གི་ད་སྐོར་ཅིག་བཤད། ཨ་ནི་གཞུག་གུ་གཞུག་གུ་དེ་ལ་ཡ་ད་ག་རེ་ཟེར་དགོས་རེད། དེང་རབས་ཁྱབ་གདལ་ཅན་གྱི་སྒོམ་གྱི་སྐོར་དྲན་པ་ཉེར་བཞག་སྒོམ་སྟངས་དེ་མདོར་བསྡུས་བྱས་ནས་བཤད་ཀྱི་ཡིན། ད་སྤྱིར་བཏང་མ་འོངས་པ་ལ་ཡ་གལ་སྲིད་གོ་སྐབས་ཡག་པོ་འདྲ་པོ་ཅིག་བྱུང་། དེ་ནས་དེ་འདྲའི་འདྲ་པོ་ཅིག་བྱུང་པ་ཡིན་ན། དེང་རབས་ཁྱབ་གདལ་ཅན་གྱི་སྒོམ་སྐོར་དྲན་པ་ཉེར་བཞག་སྒོམ་སྟངས་དེ་རྣམ་པ་ཚོ་ལ་ཡ་ཅིག་རྒྱས་པོ་འདྲ་པོ་བྱས་ནས་ཞུ་ཡག་གི་རྩིས་འདྲ་པོ་ཅིག་ཡོད། དེ་མ་ཡིན་པ་གི་དེ་ནི་བྱམས་པ་སྒོམ་སྟངས་དང་སྙིང་རྗེ་སྒོམ་སྟངས། གཏོང་ལེན་སྒོམ་སྟངས་དེ་འདྲའི་གི་རིགས་དེང་རབས་ད་ལྟ་ལས་སླ་པོ་འདྲ་པོ་བྱས་ནས་ད་གང་ལྟར་དཀའ་ལས་ཁག་པོ་མེད་པ་བྱས། ལས་སླ་པོ་སླ་པོ་བྱས་སྒོམ་དེ་ཡང་ཅིག་རིམ་པ་མཐོ་པོ་མ་ཡིན་པ་བྱས། རིམ་པ་དམའ་པོ་བྱས། ང་རང་ཅིག་ང་ནང་བཞིན་གྱི་ཅིག་ནམ་རྒྱུན་རྣམ་གཡེང་དང་ལེ་ལོ་ཚ་པོ། སྣང་བ་སྐྱིད་པོ། ཨ་ནི་འདོད་ཡོན་ལ་ཡང་མགོ་བོ་ཤུགས་ཆེན་པོ་འཁོར་བསྡད་མཁན་གྱི་མི་དེ་འདྲ་ཡིན་པ་ཡིན་ན་ཡང་སྒོམ་དེ་གས་རྒྱབ་བདེ་པོ་ཡོད་པ་དང་རྒྱབ་ན་ཡང་རྒྱབ་ཐུབ་པ། འོ་ད་དེ་འདྲས་ཀྱི་རིགས་ཀྱི་སྒོམ་ཏོག་ཙམ་ངོ་སྤྲོད་བྱེད་ཐུབ་ན་དྲན་སོང་། ཨ་ནི་ད་ག་ནང་བཞིན་གྱི་མ་འོངས་པ་ལ་ཡང་རང་ལ་དམིགས་པའི་སྙིང་རྗེ་སྒོམ་སྟངས་སྐོར་དེ་ད་དེང་སང་ཡང་ཤུགས་ཆེན་པོ་འདྲ་པོ་ཅིག་དར་བསྡད་ཀྱི་འདུག་འདི་ཚོའི་སྐོར་དེ་ཏོག་ཙམ་ངོ་སྤྲོད་བྱེད་ཐུབ་ན་དྲན། འདི་དྲན་སོང་། ད་ཐོག་མའི་ཀུན་སློང་འདྲ་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོ་བོད་པ་ད་སྔར་བྱུང་མ་མྱོང་བ་གི་དེ་ནི་ག་རེ་ཟེར་དགོས་རེད། ནད་ཡམས་དང་ན་ཚ་རིགས་དེ་འདྲའི་ཏོག་ཙམ་ཡོང་བསྡད་ཀྱི་འདུག་དེ་ནས་ལྷག་པར་དུ་སེམས་ཁམས་དང་འབྲེལ་བའི་ན་ཚ་དེ་འདྲའི་གི་རིགས་སླེབས་ཡོང་དུས། ཨ་ནི་ཁ་ཐུག་ཁ་ཐུག་དེ་གོ་མྱོང་མེད་པ་ཅིག་དེ་མཐོང་མྱོང་མེད་ཡོང་དུས་ཙམ་པ་ལམ་སང་ཁོ་ར་ཅིག་འདི་གདོན་འདྲེའི་གནོད་པ་འདྲ་པོ་ཅིག་དང་གདོན་བགེགས་འདྲ་པོ་ཅིག་གིས་ཅིག་བྱས་བཞག་པ་འདྲ་པོ་ཅིག་ངོས་འཛིན་བྱས་བསྡད་པ་མ་ཡོད་པ་མ་ཤོར་བའི་སེམས་ཀྱི་ན་ཚ་དེ་ཅིག་སེམས་ལ་བརྟེན་ནས་བཅོས་དགོས་ཡ་ཅིག་ཁ་ཐུག་ཚོར་སྣང་མི་སླེབས་ཡ་འདྲ་པོ་ཅིག་དེ་ག་རེ་རེད་ཟེར་ན་ཚོར་སྣང་ཤུགས་ཆེན་པོ་ཅིག་ཟླ་བ་གཅིག་གཉིས་ཅིག་གོང་དེ་ལ་ཡ་ང་མི་ཞིག་ཐུག་སོང་བ། བོད་རིགས་སྤུ་གུ་ཅིག་ཐུག་ཁོ་རང་སློབ་གྲྭ་ཆེན་མོ་ཐོན། ཕྱིས་སུ་ལས་ཀ་རག་ལས་ཀ་དེ་ཚོ་ཡང་ཡག་པོ་དེ་འདྲ་རག་ཨ་ནི་ཅིག་ ག་རེ་ཐོག་ལ་ཡིན་ནའི་ལས་ཆ་རྐྱེན་དེ་ཚོ་ཕུན་སུམ་ཚོགས་ཐག་ཆོད་འདུག་ཡིན་ན་ཡང་ཨ་ནི་བརྩེ་དུང་གི་དཀའ་ངལ་འདྲ་བོ་དང་ད་ག་ནང་བཞིན་གྱི་ནི་ཁྱིམ་ཚང་གི་དཀའ་ངལ་དེ་འདྲའི་ད་མང་པོ་ཅིག་གི་དཀའ་ངལ་ལ་བརྟེན་ནས་དེ་ནི་ཕྱིས་སུ་སེམས་ཀྱི་ན་ཚ་འདྲ་བོ་ཅིག་སླེབས་ནས། ད་དེང་སང་རྒྱ་སྐད་ཀྱི་ནང་ལོགས་ལ་ཡ་抑郁症ཡིན་ན་ཟེར་འདུག་ཨ་ནི་དབྱིན་ཇི་ནང་ལོགས་ཌི་པེ་ཤན་ཟེར་འདུག་ད་བོད་སྐད་ཀྱི་ནང་ལོགས་དེ་ཚོ་བསྒྱུར་ཡོང་དུས་སེམས་ངལ་དང་ཡི་མུག་གི་ན་ཚ་ཟེར་ད་རིགས་མི་འདྲ་བ་ཁ་ཤས་ཅིག་ལ་བསྒྱུར་བསྡད་ཀྱི་འདུག་ཡིན་ན་ཡང་ད་དེ་ཚོ་ག་རེ་ལ་བསྒྱུར་ན་ཡང་ཁྱད་པར་མི་འདུག་རེད་བ། ཨ་ནི་དེའི་སྐོར་དུ་གང་ལྟར་དེ་ཟེར་གྱི་འདུག་བསམ་བསམ་འདྲ་ཅིག་བྱས་བཤད་ན་འགྲིག་གི་རེད་བ། འོ་དེ་འདྲ་ཡིན་ཙང་ཨ་ནི་དེ་འདྲས་ཀྱི་ན་ཚ་མང་པོ་ཞིག་སླེབས་ཡོང་དུས་ཁོང་ཚོའི་ལམ་སང་བསམ་བློའི་ནང་ལོགས་ལ་ག་རེ་སླེབས་པ་རེད་ཟེར་ན། སྨན་ཁང་ནང་སླེབས་ཡ་དེ། སྨན་ཁང་ནང་ལ་འགྲོ་ཡ་དེ་ཁོ་བསམ་བློའི་ནང་ཐེངས་མ་དང་པོ་དེ་སླེབས་རེད་བ། ད་ན་ཚ་འདྲ་པོ་ཅིག་དང་མ་སྐྱིད་པོ་འདྲ་པོ་ཅིག་སླེབས་དེ་སེམས་ཀྱི་ན་ཚ་ཤུགས་ཆེན་པོ་རེ་སླེབས་ཡོང་དུས་སྨན་ཁང་ནང་ཕྱིན་དེ་བྱེད་དུས་ཙམ་པ་ལ་ཤུགས་ཆེན་པོ་ཞེ་དྲག་མ་ཕན་པ་བྱས། དེ་ནི་དགོན་པ་ནང་ལོགས་སླེབས་ཡོང་དུས་དེ་ནི་མོ་འདྲ་པོ་བརྒྱབ། མོ་བརྒྱབ་པ་ལ་བརྟེན་དེ་ནི་ཅིག་ནས་ཞག་གཉིས་ཀྱི་བྱས་བཞག་གསུམ་གྱི་དེ་བྱས་བཞག་དེ་འདྲས་ལམ་སང་ལམ་སང་དེ་ཁོ་ཆོས་ཉིད་འདྲ་པོ་ཅིག་རེད་བ། སྤྱིར་བཏང་མོ་བརྒྱབ་པའི་གཞུག་གུ་གང་ལྟར་མོ་དཔེ་དང་དེ་ཚོའི་ནང་ལོགས་ལ་ད་ཁོ་ན་ཚ་རིགས་དང་དེ་འདྲས་ཡིན་པ་ཡིན་ན་ག་རེ་གནོད་འདུག་སྐད་ཆ་དྲིས་པ་ཡིན་ན་ཁོ་བི་གི་ནང་ལ་ག་རེ་གནོད་ཡོད་ནའི་དེའི་སྐོར་ཅིག་བཤད་ཡོང་གི་རེད་བ། འོ་དེ་འདྲས་ཡིན་དུས་ཨ་ནི་དེ་འདྲས་ཀྱི་གནོད་བཞག་ཟེར་བྱས་བྱས། འོ་དེ་འདྲས་བྱས། ཨ་ནི་དེ་ལ་བརྟེན་ནས་སྐུ་རིམ་དང་ཞབས་བརྟན་མང་པོ་བབས། དེ་འདྲས་བྱས་ནས་ལས་གཞུག་གུ་དེ་ཞེ་པོ་ཅིག་ཕན་མ་ཐོགས་ཡ་འདྲ་པོ་ཅིག་གང་ལྟར་ད་སྐུ་རིམ་ཞབས་བརྟན་བྱས་པ་ལ་བརྟེན་ནས་བསོད་ནམས་དུ་རྒྱ་ཆེན་པོ་ཏན་ཏན་བསགས་ཀྱི་རེད་བ། དེ་ཁ་ཐུག་བི་གི་ནད་ན་ཚ་འདྲ་པོ་དེ་ལ་ཡང་ཞེ་པོ་ཅིག་ཕན་མ་ཐོགས་ཡ་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་འཕྲད་ནས། དེ་ནི་དཀའ་ངལ་མང་པོ་ཅིག་འཕྲད་དེ་ཡ་ཅིག་གང་ལྟར་ང་ཚོ་བོད་ཀྱི་མི་མང་པོ་ཅིག་གོ་མྱོང་རྩ་བ་ཉིད་ནས་མེད་དེ་ན་ཚ་དེ་འདྲའི་རིགས་མང་པོ་ཅིག་སླེབས་བསྡད་ཀྱི་འདུག་བ། དེ་འདྲས་ཀྱི་རིགས་ལ་ཡ་ད་དེང་སང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ང་ཚོ་སྤྱིར་བཏང་ནས་ད་ལུང་པ་གང་ག་རེད། སྔར་ཡིན་པ་ཡིན་ན་ད་ཨ་མི་རི་ཀ་དང་ཅིག་དབྱིན་ཇི་དང་། ད་ལྟ་དེ་ལྷོ་ཀོ་རི་ཡ་ཟེར་བ་རེད་བ། ད་ཧན་གོ་ཁོང་ཚོའི་གི་ལུང་པ་དེ་ཚོ་ད་ཡར་རྒྱས་ཆེན་པོ་འགྲོ་ཡོང་དུས་དེ་དེའི་ནང་ལོགས་ལ་དེ་ནི་རང་ཤི་རྒྱག་མཁན་མང་རུ་མང་རུ་འགྲོ་བསྡད་ཡ་འདྲ་པོ་ཅིག་དེ་ལ་བརྟེན་པའི་གི་དེ་ནི་སེམས་མ་སྐྱིད་པ་དང་དཀའ་ངལ་གྱི་དང་སྡུག་བསྔལ་གྱི་རིགས་དཔེ་རྒྱུན་མ་ཆད་པ་འདྲ་པོ་ཅིག་ཡོད་པ་ལ་བརྟེན་དེ་ནི་ད་ལྟ་抑郁症ཟེར་གྱི་རེད་བ། དེ་ཤུགས་ཆེན་པོ་ཅིག་ན་བསྡད་ཡ་ཅིག་ད་དེ་ལ་བརྟེན་ནས་དེ་ནི་དཀའ་ངལ་མང་པོ་ཅིག་འཕྲད། དེ་ནས་ཕྱིས་སུ་ད་ལྟ་ད་རྒྱ་ནག་གི་ནང་ལོགས་ད་གྲོང་ཁྱེར་ཆེ་བ་དེ་ཚོ་གང་ག་ནང་ལོགས་ལ་ཤུགས་ཆེན་པོ་རེད་དེ། ཤུགས་ཆེན་པོ་ཡིན་ཙང་དེ་ནི་དེའི་དཀའ་ངལ་ཞེ་པོ་ཅིག་བརྩི་བསྡད་ཀྱི་འདུག་ད་དེ་སྤུ་གུ་གི་སློབ་གྲྭ་འགྲོ་བསྡད་མཁན། ལས་ཀ་རག་བསྡད་མཁན། འདི་ནི་ད་གང་ལྟར་མཐུན་རྐྱེན་ག་ཚོད་འཛོམས་པ་དང་ཕ་གིའི་ཕྱི་དངོས་པོ་ཡར་རྒྱས་དེ་ག་ཚོད་ཕྱིན་པ་ཚོད་ཀྱིས་དེ་ནི་ན་ཚ་རིགས་དེའི་རིགས་དེ་དེ་ནི་ཤུགས་ཆེ་རུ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 ་འགྲོ་ཡ་ཅིག་དེ་དེ་ལ་བཅོས་ཐབས་དམིགས་བསལ་བ་ཅིག་ད་ད་ལྟ་དཀའ་ངལ་ཞེ་པོ་ཅིག་འཕྲད་དེ། གང་ལྟར་ད་སྨན་བཟོ་ཡ་ཅིག་བཟོས་ཡོད་རེད་དེ། དེ་ཡིན་ན་ཡང་སྨན་དེ་གས་དེ་ཟས་པ་ཡིན་ན་ཁོ་གང་ལྟར་རྫས་འགྱུར་དང་འབྲེལ་བ་ཡོད་པ་ཡིན་ཙང་དེ་ནི་རྒྱུན་རིང་པོ་བསྟེན་པ་ཡིན་ན་ཡང་ཁོ་གཟུགས་པོ་ལ་གནོད་ཡོང་ཡ་འདྲ་པོ་དང་། དེ་ནི་ཤ་རྒྱགས་པ་ཆགས་ཡ་འདྲ་པོ་དང་། ད་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡ་ཅིག་འོ་དེ་འདྲ་ཡིན་ཙང་ད་སྒོམ་གྱི་སྐོར་དེ་ཕྱིས་སུ་དེ་ནི་1970དོན་གྲངས་ནང་ལོགས་ལ་ཨ་ནི་ཁོང་ཚོས་ཕ་གི་དོ་སྣང་འདྲ་བོ་ཞིག་བྱུང་ནས། དེ་ནི་རིམ་པས་རིམ་པས་རིམ་པས་བྱས་བྱས་ནས་དེ་ནི་སྨན་ཁང་གི་ནང་ལོགས་སླེབས། དེ་ནི་ན་ཚ་རིགས་དེ་འདྲས་ལ་ཡོད་འཇོག་དེ་ཚོ་ལ་ཡང་སྒོམ་དེ་གའི་རྒྱབ་བཅུག་ཕྱིས་སུ་ཨ་ནི་གྲུབ་འབྲས་ཞེ་པོ་ཅིག་ཐོན་བྱས། ད་དེང་སང་གི་ད་དུས་ཚོད་ལ་དཔེ་ཁྱབ་གདལ་ཤུགས་ཆེན་པོ་ཞེ་པོ་ཅིག་གང་ལྟར་མ་ཁྱབ་པའི་ས་མེད་བསྡད་པ་འདྲ་བོ་ཅིག་དེ་འདྲས་ཤིག་ཆགས་བསྡད་པ་རེད་བ། ད་འདི་གཞུག་གུ་དེ་ཞུ་ཆོག་རེད་བ། ཡིན་ཙང་ད་ང་རང་ཚོ་འདི་རྣམ་པ་ཚོས་དོ་སྣང་ཡག་པོ་བྱས་ནས་སྤྲད་ཐུབ་པ་ཡིན་ན། ཨ་ནི་སོ་སོའི་ད་མི་ཚེའི་ནང་ལོགས་ལ་སྐྱིད་པོ་ཞེ་པོ་ཅིག་ཡོང་བསྡད། སྤྱིར་བཏང་ད་ན་ཚ་རིགས་མེད་པ་ཡིན་པ་ཡིན་ན་ཡང་རེད་བ། ན་ཚའི་རིགས་མེད་པ་ཡིན་པ་ཡིན་ན་ཡང་དེ་ཉི་མ་གཅིག་གི་ནང་ལོགས་སྒོམ་དེ་ཞོགས་ཀས་འདྲ་བོ་ཅིག་ཆོས་ཐུན་འདྲ་བོ་ཅིག་གཅིག་ཐུན་འདྲ་བོ་ཅིག་གཅིག་ལ་ཡང་སྐར་མ་10ཙམ་20ཙམ། ད་རིང་ན་20ཙམ་མ་གཏོགས་དགོས་ཀྱི་ཡོད་མ་རེད། སྐར་མ་10ཡང་མིན་ན་སྐར་མ་5དེ་འདྲའི་གི་རིགས་ལ་ཡང་རིང་ལ་ཡང་ཕར་ཡག་པོ་ཅིག་སྒོམ་བཞག་པ་ཡིན་ན་ཉི་མ་གཅིག་ལ་ཡང་སེམས་བག་ཕེབས་པོ་འདྲ་བོ་ཅིག་བློ་བདེ་པོ་འདྲ་བོ་ཅིག་ཡོང་བསྡད། ལྷག་པར་དུ་ཅིག་དེ་རིང་ཅིག་གཏམ་བཤད་འདྲ་བོ་དང་། དེ་ནི་མི་མང་འདུ་འཛོམས་བྱེད་ས་འདྲ་བོ་དང་། དེ་ནི་ཅིག་དཀའ་ལས་ཡོད་འཇོག་གི་ལས་ཀ་དེ་འདྲ་བྱེད་དགོས་ཀྱི་ཡོད་ན། སྔོན་དང་པོ་དེ་ཞོགས་ཀས་དེ་ལ་སྒོམ་ད་ལྟ་དེ་དྲན་པ་ཉེར་བཞག་སྒོམ་དེ་ཡག་པོ་ཞིག་བརྒྱབ་དེ་བྱས་བཞག་པ་ཡིན་ན་ཉི་མ་གཅིག་ལ་ཡང་དེ་ནི་སེམས་ལྷོད་པོ་འདྲ་བོ་ཅིག་དང་ཅིག་ཚ་གི་ཚི་གི་མ་བྱེད་ཡ་དེ་འདྲ་ལ་ཕན་ཐོགས་ཡོད་བསྡད་པ་དེ་གསལ་པོ་ཞེ་དྲག་རེད་ཤག་ཡིན་ཙང་རྣམ་པ་ཚོས་ད་དོ་སྣང་སྤྲད་ཐུབ་ན་དཔེ་ཡག་པོ་འདུག་རེད་བ། ཨ་ནི་ཅིག་དེ་མ་ཡིན་པ་གི་དེ་ནི་ཅིག་ན་ཚའི་རིགས་མེད་པ་ཡིན་པ་ཡིན་ན་ཡང་ཁོ་གང་ལྟར་སྒོམ་སྐོར་དེ་བྱས་ཐུབ་པ་ཡིན་ན་མི་དེ་ལྷིང་པོ། ཨ་ནི་ལྷིང་འཇགས་པོ། ཞི་བདེ་བག་ཕེབས། ཨ་ནི་གཅིག་གིས་གཅིག་ལ་བརྩེ་བ་ཡོད་པ། ཨ་ནི་བསམ་ཤེས་བྱེད་ཐུབ་མཁན། ཨ་ནི་ད་དེ་འདྲའི་གི་རིགས་མང་པོ་འབྱོར་ཏེ་གཞུག་གུ་དེ་ངས་ཕན་ཡོན་སྐོར་དེ་ནས་བཤད་ཆོག་རེད་བ། བྱས་ཙང་ཕན་ཐོགས་ཡང་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ཙང་ད་དེ་རིང་ང་ཚོ་ནད་ཡམས་ད་རེས་ཀྱི་ནད་ཡམས་ཙམ་མ་ཡིན་པ་བྱས་ནས་ཅིག་མ་འོངས་པ་ལ་ཡིན་ན་ཡང་ཕན་ཐོགས་ཤུགས་ཆེན་པོ་ཅིག་ཡོང་ཡག་གི་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་རེད་བ། དེ་བྱས། དེ་ནས་སྤྱིར་བཏང་ད་ང་རང་ཚོ་འདི་ ད་རེས་ཀྱི་ནད་ཡམས་དེ་སྤྱིར་བཏང་ད་གློག་བརྙན་འདྲ་བོ་དང་ཁ་པར་འདྲ་བོ་དང་དེ་ནི་ཅིག་རྒྱ་སྐད་ཀྱི་ནང་ལ་ལེན་ཤུས་ཅིག་ཟེར་གྱི་རེད་བ། དེ་ནི་མུ་འབྲེལ་བརྙན་འཕྲིན་དེ་འདྲ་བས་རྒྱུན་མཐུད་ཅིག་བལྟས་བཞག་པ་ཡིན་ན་ཁོ་དུས་ཚོད་འཕྲོ་བརླག་འདྲ་བོ་ཅིག་མ་གཏོགས་པའི་དེ་ལས་ཕན་ཐོགས་ཡ་ཞེ་པོ་ཅིག་ཡོང་གི་མི་འདུག་རེད་བ། དེ་ག་རེ་ཟེར་ན་ང་གཏམ་རྒྱུད་ཅིག་བཤད་པ་ཡིན་ན་ངའི་གྲོགས་པོ་དགེ་བཤེས་ལགས་ཅིག་ཡོད། དེ་ཉི་མ་ཅིག་གསུང་གི་འདུག་རེད་བ། ཁོ་རང་ཚོ་ཁང་ཚན་གྱི་ནང་ལོགས་ལ་ཡ་ལྷོ་ཀོ་རི་ནས་ལྷོ་ཀོ་རི་ཡ་ཟེར་བ་ད་དེང་སང་ཧན་གོ། དེའི་གི་ནང་ལོགས་འདི་ནས་ཚུར་ཕེབས་མཁན་དགེ་སློང་ཅིག་ཡོད་ཟེར། ཨ་ནི་སྐུ་ཞབས་ཅིག་དེ་དུས་བོད་སྐད་ཞེ་དྲག་ཡག་པོ་ཕྱིན་མི་འདུག་བ། ཡིན་ནའི་ད་ཅིག་བོད་སྐད་ཡག་པོ་སྦྱངས། དེ་ནི་དཔེ་ཆ་བལྟས་གཞུང་དེ་ཚོ་བལྟས་དེ་འདྲ་བྱེད་མཁན་ཅིག་རེད། དེ་ཁོ་རང་གིས་འདི་འདྲ་ཟེར་གི་འདུག་གསུངས་འདུག་ཁྱེད་རང་ཚོ་ནི་ཁྱོད་ཧན་གོ་ལ་བསྡད་མ་བཞག་པ་བྱས་ནས་འདི་དགེ་བཤེས་ལགས་ཀྱིས་རྩེད་མོ་རྩེ་ནས་ད་ཁྱོད་ཧན་གོ་ལ་བསྡད་མ་བཞག་པ་བྱས་ཁྱེད་རང་ཚོ་ལུང་པ་ཡར་རྒྱས་ཆེན་པོ་ད་ག་ར་བ་ཅིག་རེད། ཨ་ནི་ཅིག་འཚོ་བའི་མཐུན་རྐྱེན་དང་ག་རེ་ཡིན་ནའི་ལས་ཅིག་སྐྱིད་པོ་ཡོད་རེད་བ། དེ་ནི་བསྡད་མ་བཞག་པ་བྱས་ནས་ག་རེ་བྱེད་ག་ལབ་དུས་ཨོ་ད་སྐུ་ཞབས་ལགས་རང་ཤེས་ཀྱི་མ་རེད། དེ་ནི་ང་ཚོའི་ལུང་པ་ནང་ལོགས་ལ་ཕར་ཕྱིན་པ་ཡིན་ན་ཆེ་བ་ལ་ཆེ་བ་ལ་སྡུག་བསྔལ། ཆུང་བ་ལ་ཆུང་བ་ལ་སྡུག་བསྔལ། སློབ་གྲྭ་ལ་སློབ་གྲྭ་ལ་སྡུག་བསྔལ། དེ་ནས་ཁྱིམ་ཚང་ལ་ཁྱིམ་ཚང་གི་སྡུག་བསྔལ། ད་མི་སོ་སོའི་གི་དཔེ་གང་ལྟར་སྡུག་སྐད་རེ་རེ་བཤད་ཡ་མེད་པ་ཅིག་ཡོད་མ་རེད། བྱས་ཙང་འདི་ཚོའི་ནང་ལོགས་ལ་ཚུར་སླེབས་བསྡད་པ་ཡིན་ན་ནི་དེ་གས་དེ་རང་ཤུགས་ཀྱི་ངང་ནས་བཤད་མཁན་དེ་ཉུང་རུ་འགྲོ་གི་འདུག་ཟེར་ནས་འདྲ་ཟེར་གི་འདུག་ཨ་ནི་དེ་འདྲའི་གི་བྱས་ནས་ཨ་ནི་ད་ལྟ་ཁོ་རང་གི་དེ་གཞུག་གུ་དེ་ལ་ཨ་ནི་ཁྱེད་རང་ཚོ་དེ་ནི་གློག་བརྙན་གྱི་རིགས་ཡག་པོ་འཁྲབ་ཀྱི་རེད་པ། དེ་ནི་གློག་བརྙན་དེ་ཚོའི་གི་ཐོག་ལ་ཡང་དོ་སྣང་ཆེན་པོ་ཡོད་རེད་པ། དེ་ནི་ང་ཚོའི་དུ་བ་དང་དེ་ནི་སོག་པོའི་ལུང་པ་དེ་ཚོའི་ནང་ལོགས་ལ་དེ་ནི་ཧན་གོ་གི་གློག་བརྙན་རེད་ཟེར་ལབ་དུས་དོ་སྣང་ཆེན་པོ་སྤྲད་ཀྱི་འདུག་ཅེས་ཁོང་ཚོས་འདུག་སེ་ཕར་བཤད་པ་ཡིན་ཟེར་འདུག་ཁོང་ཚོས་གློག་བརྙན་ཅིག་དང་འཁྲབ་ཀྱི་མ་རེད་ཟེར། དེ་ཡོད་གློག་བརྙན་ཡག་པོ་དེ་འདྲ་ཅིག་དང་ཡོད་མ་རེད་ཟེར་འདྲ་ཟེར་འདུག་ཟེར། ཨ་ནི་གློག་བརྙན་དེ་འདྲ་འདུག་ཟེར། ད་དེ་ཚོ་གང་ག་དུས་ཚོད་འཕྲོ་བརླག་བཏང་ཡག་གི་གློག་བརྙན་རེད། ང་ཚོ་ཕ་གི་ལྷོ་ཀོ་རི་ཡ་དང་ད་ལྟ་ཧན་གོ་རང་ལ་ཡང་དེ་འདྲའི་ལྟ་མཁན་ཁོ་རེ་ཡོད་མ་རེད། ཨོ་འདྲ་ཟེར་གི་འདུག་ཟེར་འདུག་ང་ཚོའི་དུ་བ་ལ་ཡིན་ན་དེ་ནི་རྦད་དེ་མིག་ཆུ་བཏང་དེ་ནི་དེའི་སྐོར་དུས་ཚོད་ཞེ་པོ་ཅིག་འཕྲོ་བརླག་བཏང་ཞིག་འདུག་བ། ཡིན་ནའི་ད་ཅིག་མི་སོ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 འི་ད་ཅིག་དགའ་མོས་རེད་པ་ཅིག་རེད་བ། ཡིན་ནའི་ཏོག་ཙམ་ཏོག་ཙམ་ལྟ་ཆོག་གི་རེད་དེ། ཡིན་ནའི་དེའི་ཐོག་ལས་དུས་ཚོད་ཧ་ཅང་གི་སྐྱེལ་དྲགས་པ་ཡིན་པ་ཡིན་ན་མཐའ་མའི་གྲུབ་དོན་དེ་ལས་གལ་གལ་ཆེ་མེད་བསྡད་པ་འདྲ་པོ་ཅིག་རེད་བ། གློག་བརྙན་དེ་རྫོགས་ཚར་བ་དང་དུས་ཚོད་དེ་མཉམ་དུ་རྫོགས་བསྡད་མཁན་འདྲ་པོ་ཅིག་དེའི་ནང་སློབ་སྦྱོང་དང་གལ་གལ་ཆེ་མ་ཐོབ་ཡ་འདྲ་པོ་ཅིག་རེད་བ། འདི་འདྲས་བྱས་བསྡད་ན་ཆོ་མེད་པ་འདྲ་པོ་ཅིག་རེད་བ། དེ་ཡིན་དུས་ཁོང་ཚོ་ཕ་བ་ཡིན་ན་དེ་འདྲའི་ལྟ་མཁན་ཡོད་མ་རེད་ཟེར་གི་འདུག་བ། འོ་དེ་བྱས་ནས་ང་ཚོ་ཡིན་ན་ཡང་དེ་ཚོའི་ཐོག་ལ་ཚོད་འཛིན་ཏོག་ཙམ་གནང་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད་དྲན་གྱི་འདུག་དེ་ནི་ད་ནང་བཞིན་གྱི་ཁ་པར་གྱི་རིགས་དེ་ཚོའི་ཐོག་ལ་དཔེ་ཉིན་མཚན་ཁོ་ར་སྒྲིལ་ནས་དེ་ནི་ག་དུས་ཡིན་ནའི་དེ་ཁ་བྲལ་མ་ཐུབ་པའི་དུས་ཚོད་ཅིག་དེང་སང་ཆགས་བསྡད་ཀྱི་འདུག་ང་འདྲ་བོ་ཡིན་ན་ད་ཁྱུག་དབྱིངས་འདྲ་བོ་དང་དེ་འདྲའི་སྐོར་ལ་རྩ་བ་ཉིད་ནས་མེད་རེད་བ། དེ་བྱས་ནས་སོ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 འི་ཅིག་ཚོད་འཛིན་འདྲ་བོ་ཅིག་བྱེད་མ་ཐུབ་པ་ཡིན་ན་དེ། ཆུ་ཚོད་གཉིས་གསུམ་བཞི་ལྔ་འདྲ་བོ་ལམ་སང་ལམ་སང་དེ་གང་སྐྱེལ་བཞག་འགྲོ་ཅིག་གཞུག་གུ་མཇུག་བསྡོམས་རྒྱབ་དུས་གལ་གལ་ཅིག་མེད་དེ་འགྲོ་ཅིག་འདི་ཆགས་ཡོང་འདུག་བ། འདི་ཡིན་ཙང་དེ་ལས་ད་མི་ཚེའི་ནང་ལོགས་ལ་གང་ལྟར་དེབ་ཀློག་གི་ཡོད་ན་འདྲ། ཨ་ནི་ཡིག་གཟུགས་སྦྱང་གི་ཡོད་ན་འདྲ། གང་ལྟར་ཕ་གི་ཅིག་གྲུབ་འབྲས་སྟོན་རྒྱུ་ཡོད་པའི་ཅིག་ལས་ཀ་གི་ཐོག་ལ་ཕྱག་ལས་གནང་པ་ཡིན་ན་ཁོ་ཉི་མ་10་བཅུག་པ་ཡིན་ན་འདྲ། 20་བཅུག་པ་ཡིན་ན་འདྲ། ཟླ་བ་གཅིག་བཅུག་པ་ཡིན་ན་འདྲ། གང་ལྟར་ག་ཚོད་བཅུག་པ་ཡིན་ན་དེའི་ཐོག་ལ་དོན་དང་ལྡན་པ་འདྲ་བོ་ཅིག་ཏན་ཏན་ཆགས་ཀྱི་རེད་དྲན་གྱི་འདུག་བ། འདི་མ་གཏོགས་པའི་ཨ་ནི་ཤ་རྒྱགས་པ་ཆགས། ཨ་ནི་མ་སྐྱིད་པ་ཆགས། དེ་ནི་ཉལ་དེ་འདྲས་བྱས་བསྡད་ན་ཆོ་ཞེ་དྲག་ཡོད་མ་རེད་དྲན་སོང་བ། ད་འདི་ངའི་སོ་སོའི་བསམ་ཚུལ་རེད། ད་དེ་རིང་ང་ཚོ་དེ་སྒོམ་གྱི་སྐོར་དེ་མར་ལབ་ཡོང་དུས་དང་པོ་དེ་ད་འཛམ་བུ་གླིང་ནང་ལོགས་ལ་འཕྲོད་བསྟེན་གྱི་ཐོག་ལ་དོ་སྣང་བྱེད་སྟངས་སྐོར་དེ་ཅིག་བཤད་ན་དྲན། ད་ང་ངོ་ཤེས་པ་དེ་འདྲས་ཀྱི་ཕྱི་རྒྱལ་ནང་ཚོ་ཁོང་ཚོས་ཟེར་གྱི་འདུག་བ། ཁོང་ཚོའི་གི་ལུང་པ་ནང་ལོགས་ལ་སྔས་མ་ཡིན་ན་འཕྲོད་བསྟེན་དེ་ཚོའི་སྐོར་ལ་བཤད་ཡོང་དུས་སེམས་ཁམས་འཕྲོད་བསྟེན་ལ་ཡང་དམིགས་བསལ་གྱི་དོ་སྣང་བྱེད་ཀྱི་མ་རེད་ཟེར་གྱི་འདུག་བ། ད་དེང་སང་གི་དུས་ཚོད་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་དོ་སྣང་བྱེད་རུ་ཕྱིན། ཨ་ནི་ལུས་པོའི་འཕྲོད་བསྟེན་གྱི་ཐོག་ལ་དོ་སྣང་བྱེད་རུ་ཕྱིན་ཤག་ཟེར། སྔས་མ་ཡིན་ན་རྫས་འགྱུར་མ་འདྲེས་པའི་ཁ་ལག་ཟེར་ཡ་འདྲ་པོ་དང་དེ་འདྲའི་སྐོར་ལ་དོ་སྣང་ཡོད་མ་རེད། ད་གང་ལྟར་ཅིག་ག་འདྲས་བྱུང་པ་ཡིན་ན་ཡང་དེ་ཟ་གི་རེད་མ་གཞི་དམིགས་བསལ་གྱི་དེ་འདྲ་བྱེད་ཀྱི་མ་རེད་ཟེར། ཡིན་ན་ཡང་ད་དེང་སང་ཁ་ལག་ཡིན་པ་ཡིན་ན་ཡང་རྫས་འགྱུར་མ་འདྲེས་པའི་ཁ་ལག་ཟ་ཡ། ཨ་ནི་ཅིག་སེམས་ཁམས་ཡིན་པ་ཡིན་ན་ཡང་གང་འཕྲོད་འཕྲོད་འདྲ་པོ་ཅིག་བྱེད་ཡ། སྔས་མ་ཡིན་པ་ཡིན་ན་ཅིག་མ་སྐྱིད་པ་འདྲ་པོ་ཅིག་བྱུང་པ་ཡིན་ན་ལམ་སང་ཅིག་ཕྱི་ལོགས་དུ་བ་འཆམ་འཆམ་འགྲོ་ཡ་དང་། རོགས་པ་མཉམ་དུ་ལ་དེ་ནས་ཕྱིན་བྱས་དེ་ནས་ཨ་རག་བཏུང་ཡ་འདྲ་པོ་དང་མ་སྐྱིད་པ་དེ་ཚོ་བཤད་རེས་བྱེད་ཡ། དེ་ནས་ཅིག་དེ་འདྲས་བྱས་བསྡད་ཀྱི་རེད། ད་དེང་སང་དེ་མ་རེད། སྒོམ་རྒྱབ། མ་སྐྱིད་པ་བྱུང་བ་དང་སྒོམ་རྒྱབ། ཉོན་མོངས་ཀྱི་འདི་འདྲའི་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་ཨ་ནི་སྒོམ་རྒྱབ་བྱས་ནས་སོ་སོའི་གི་སེམས་ཀྱི་ན་ཚ་དེ་སེམས་ཀྱིས་ཕར་བཅོས་ནས་ཨ་འདྲས་བྱེད་ཀྱི་ཡོད་རེད་ཟེར་བྱས་ཨ་འདྲས་ཟེར་གྱི་འདུག་རེད་བ། འདི་ཡིན་དུས་ང་རང་ཚོས་ཀྱིས་ཀྱང་གོམ་པ་མདུན་སྤོས་ཅིག་བྱས་ནས་རེད་བ། སོ་སོའི་གི་སྐད་ཡིག་ནང་ལོགས་ལ་ད་སྒོམ་དང་རིག་པའི་གཞུང་ལུགས་དེ་ལ་ད་ཧ་ཅང་གི་ཕྱུག་པོ་ཕྱུག་པོ། འཛམ་བུ་གླིང་ནང་ལོགས་ད་ཕྱུག་ཤོས་གྲས་དེ་ང་རང་ཚོའི་ད་ལྟའི་རིག་པའི་གཞུང་དེ་ག་རེ་ཟེར་རེད། སྐད་ཡིག་གི་ནང་ལོགས་ལ་ཡོད་བསྡད་པ་དེ་རེད། སྒོམ་རྒྱབ་སྟངས་རེད། སྒོམ་གྱི་རྣམ་གྲངས་རེད། དཔེ་མི་སྲིད་པ་མང་པོ་ཞེ་པོ་ཅིག་ད་གང་ལྟར་གཙོ་བོ་བསྡུས་པ་ཡིན་ན་དཔྱད་སྒོམ་དང་འཇོག་སྒོམ་གཉིས་ཀྱི་ནང་ལོགས་ལ་བསྡུ་དགོས་ཡོད་རེད་དེ། ད་དེའི་ནང་ལོགས་ལ་རིགས་མི་འདྲ་བ་དེ་ནས་ཕྱེ་བ་ཡིན་ན་དཔེ་མི་སྲིད་པ་བཅུ་གྲངས་དེ་འདྲ་བྱས་ཡོད་བསྡད་པ་ཅིག་རེད། ཡིན་ཙང་ཨ་ནི། རྣམ་པ་ཚོས་ད་དེ་ཚོ་ཐོག་ཏོག་ཙམ་ང་རང་ཚོའི་རིག་གཞུང་དེ་ཡང་སོ་སོའི་གི་དེ་ཅིག་ཧ་གོ་བ་བྱས། དེའི་ཐོག་ལ་ཆེ་མཐོང་སྤྲད་ཐུབ་པ་ཡིན་ན་མ་འོངས་པ་ལ་དངོས་གནས་ཅིག་དེའི་ཐོག་ལ་ཆེད་ལས་པ་ར་བ་ཅིག་བྱས་པ་ཡིན་ན་ཡང་ཅིག་གོམ་པ་བརྟན་པོ་རྒྱབ་ཐུབ་ཡ། དེ་ལ་དགའ་ཞེན་སླེབས་ཡ། འདི་འདྲས་ཀྱི་རེ་བ་ཡོད་རེད། ཤེས་མ་ཐུབ་པས་ང་རང་ཚོའི་གི་སོ་སོའི་གི་ནོར་བུ་དེ་སོ་སོའི་གི་ངོས་འཛིན་གསལ་པོ་ཅིག་མ་ཐུབ་ཡོང་དུས་མི་གཞན་དག་གི་ནོར་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་ཅ་ལག་རྐྱང་རྐྱང་ཅིག་ལ་མགོ་འཁོར་དེ་ལ་ཡང་འགྲམ་ཆུ་བཏང་ཅིག་བསྡད་བསྡད་པ་མ་གཏོགས་པའི་ང་ཚོའི་གི་ནང་ལ་ཡང་འདི་འདྲས་ཅིག་ཡོད་པ་ཅིག་ཧ་རྩ་བ་ཉིད་ནས་མི་དགོས་ཡ་གི་གནད་དོན་ཅིག་ང་ཚོའི་སྤུ་གུ་གཞོན་སྐྱེས་ཚོ་ཡིན་ན་ཡང་འདྲ། རྒན་པ་ཚོ་ཡིན་ན་ཡང་འདྲ། དེ་འདྲའི་རིགས་ལ་དཔེ་མང་པོ་རེད་འདུག་ཡིན་ཙང་དེ་འདྲས་མ་ཡིན་པ་བྱས་ནས་ང་ཚོས་དེ་ཚོ་ཐོག་ལ་ཏོག་ཙམ་དོ་སྣང་གནང་ཐུབ་ན་ཡག་པོ་འདུག་ཅེས་དེ་བྱས། ད་ང་འདྲ་བོ་ཆ་བཞག་པ་ཡིན་ན། གཉིས་པ་དེ་ལ་ད་ང་རའི་སྒེར་དང་སྒོམ། ག་རེ་ཟེར་དེང་རབས་ཁྱབ་གདལ་ཅན་གྱི་སྒོམ་སྐོར་དྲན་པ་ཉེར་བཞག་སྐོར་དོ་སྣང་སླེབས་སྟངས་དེ་ཅིག་བཤད་པ་ཡིན་ན། ཆོབ་ཚ་བོ་འདྲ་བོ་ཞིག་ཡོད་ཀྱི་རེད་དྲན་སོང་། ག་རེ་ཟེར་ན་ང་རང་འདི་དོ་སྣང་སླེབས་སྟངས་འདི་ལ་བརྟེན་ནས་ཨོ་དེ་འདྲས་བྱས་པ་ཡིན་ན་ད་ཁྱེད་རང་ཚོ་ལས་ཨོ་ད་ཏན་ཏན་ཅིག་བྱེད་དགོས་ས་རེད་བསམ་ས་འདྲ་ཅིག་སླེབས་ཡོང་ངེས་བསམ། འདིའི་ཆ་ནས་ཞུ་ཡི་ཡོད་རེད་བ། ཡིན་ན་ཡང་ད་ང་སྒོམ་གྱི་སྐོར་བཤད་ཡོང་དུས་ཡང་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཨོ་ཁོས་ད་སྒོམ་ཞེ་པོ་ཅིག་བཤད་ཡ་ཡོད་ཀྱི་རེད་བསམ་ས་འདྲ་པོ་ཅིག་དང་། ཡང་ཁོ་སྒོམ་ཆེན་པ་ཞེ་པོ་ཅིག་མེད་འགྲོ་བསམ་ས་འདྲ་དང་། ཉམས་ལེན་པ་ཞེ་པོ་ཅིག་མེད་འགྲོ་བསམ་ས་འདྲས་ཀྱི་བསམ་བློ་བཏང་དགོས་ཀྱི་མ་རེད། ཡང་ཁ་ཅིག་གི་བསམ་ན་ཁོ་ད་སྒོམ་ག་གེ་ཤེས་ཀྱི་མེད་པ། ཁོས་སྒོམ་སྐོར་རྒྱག་གི་མེད་པ། ཁོས་ག་གེ་བྱེད་ཀྱི་མེད་པ་ཟེར་ཡ་གི་བསམ་བློ་འཁོར་དེ་ནས་ཡོང་ཆོག་གི་རེད་པ། ཡིན་ཙང་ད་དེ་རིང་གི་སྒོམ་གྱི་སྐོར་བཤད་ཡ་དེ་དེ་གཉིས་གཉིས་ཀ་གི་བསམ་བློ་འཁོར་དགོས་ཡ་མེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་རིང་གི་སྒོམ་དེ་རྒྱབ་བདེ་པོ་ཞེ་དྲག་བྱས། རྒྱབ་མཐའ་ཕན་ཡོན་ཡོད་པ་བྱས། ཨ་ནི་ང་ནང་བཞིན་བྱས་ནས་རྦད་དེ་རྣམ་གཡེང་དང་འདུ་འཛི་དང་འདོད་ཡོན་དང་ད་ཅིག་ག་ས་ག་ལ་ཕར་ཤོར་བསྡད་མཁན་བྱས། ཨ་ནི་ཆོས་དང་འཇིག་རྟེན་གཉིས་ཀ་མཉམ་དུ་སྒྲུབ་བསྡད་དགོས་མཁན་གྱི་མི་དེ་འདྲ་ཡིན་པ་ཡིན་ན་ཡང་སྒོམ་འདིའི་རིགས་དེ་ལ་ཡང་རྒྱབ་ཐུབ་ཡ་ཅིག་ཏན་ཏན་རེད་ཤག་ངས་དེ་མྱོང་བའི་ཐོག་ནས་བཤད་ཀྱི་ཡོད་རེད་བ། དེ་ཡིན་ཙང་དེ་འདྲས་ཀྱི་མི་ཅིག་ཚེ་བློས་བཏང་དགོས་ཡ་འདྲ་པོ་དང་། ཨ་ནི་ཆོས་པ་ཞེ་པོ་ཅིག་ཡིན་དགོས་ཡ་གི་རྒྱུ་མཚན་ཅི་ཡང་མི་འདུག་ད་ཏིས་ཁ་ནས་ང་ཚོ་སྒོམ་དངོས་གཞི་སྒོམ་རྒྱབ་སྟངས་ཀྱི་ཐོག་ནས་ཤེས་ཀྱི་རེད་བ། འོ་དེ་བྱས་ནས་དེ་བཤད་ཡིན། ད་ང་རང་གི་སྒོམ་དང་འབྲེལ་བ་ག་འདྲས་སེ་བྱས་ནས་བྱུང་བ་རེད་ལབ་པ་ཡིན་ན། 2014་ལོ་གཡས་གཡོན་དུ་བ་ཅིག་2014་ལོ་གཡས་གཡོན་དུ་བ་ཅིག་དེ་ནི་ད་ལྟ་འདི་རྒྱ་ནག་གི་ད་ལྟ་གྲོང་ཁྱེར་ཧྲང་ཧའེ་ལ་ཐེངས་མ་དང་པོ་འགྲོ་བའི་སྐབས་དུ་དེ་ལ་ཡང་ཁོང་ཚོས་ལམ་སང་གྲྭ་ཆས་གོན་བསྡད་རྒྱུ་ཞིག་མཐོང་ཡོང་དུས། ཨ་ནི་རྒྱ་མི་དེ་ཚོ་ལམ་སང་ཚོར་སྣང་ནང་ལོགས་ལ་ད་ཁོང་ཚོས་ནང་པའི་རིག་གཞུང་ཤེས་ཤག་ཤག་སྒོམ་ཉམས་ལེན་དེ་ཚོའི་ཐོག་ལ་དཔེ་ཡོད་ཤག་ཤག་འདྲ་པོ་ཅིག་ལམ་སང་དེ་ཁོ་བསམ་བློ་འཁོར་འགྲོ་གི་འདུག་བ། དེ་ཁག་ཡང་ཁག་ཡོད་མ་རེད་བ། དེ་ཡིན་ཙང་ཨ་ནི་དེ་མ་ཚད་པའི་བོད་རིགས་ཅིག་ཡིན་པའི་གཞུག་གུ་ལ་ཆོས་དང་དེ་འདྲའི་གི་ཐོག་ལ་དཔེ་མཁས་པ་ཡིན་པ་དང་། ད་གང་ལྟར་ཆོས་ཀྱི་ཐོག་ལ་ཞེ་པོ་ཅིག་ཤེས་ཀྱི་ཡོད་པའི་གི་ཚོར་སྣང་འདྲ་པོ་ཅིག་ཁོང་ཚོ་ལ་དེ་འདྲའི་འདུག་རེད་བ། ཡིན་པ་ཡིན་ནའི་ད་ཚང་མ་ལ་ངེས་པ་དེ་འདྲ་ཡོད་མ་རེད་བ། སྐབས་དེ་དུས་ཨ་ནི་རྒྱ་མི་ཁ་ཤས་ཚུར་ཡོང་ནས། ཨ་ནི་དེ་འདྲས་ཟེར་གི་འདུག་ཨ་ནི་རྒན་རང་གིས་ཁོ་ཚོ་ལ་ཡ་ད་སྒོམ་རྒྱག་སྟངས་ཤིག་ལབ་རོགས་བྱེད་ད། ད་དེང་རབས་ཁྱབ་གདལ་ཅན་གྱི་སྒོམ་དྲན་པ་ཉེར་བཞག་སྐོར་དེ་ག་རེ་རེད་ཟེར་ན། དེའི་ཐོག་ནས་ད་ཅན་ཡ་ཟེར་གི་རེད་བ། ད་རྒྱ་སྐད་ནང་ད་དེ་ག་རེ་ཟེར་དགོས་རེད། མ་སྐྱིད་པ་དང་དེ་ནི་དཀའ་ངལ་གྱི་རིགས་དེ་འདྲས་མར་ཉུང་རུ་བཏང་ཡག་གི་ཐབས་ལམ་ཞེ་པོ་ཅིག་འདུག་ཟེར་གི་འདུག་དེ་ཡིན་ཙང་ཁོ་ཚོ་དེ་ཤེས་སྙིང་བྲོ་གི་འདུག་ཁྱེད་རང་གིས་དེ་ཅིག་ལབ་རོགས་བྱེད་ད་ཟེར། ཐོག་དེ་ག་ལ་དེ་འདྲས་ལབ་ཡོང་དུས་ངས་འདིའི་སྐོར་དོ་སྣང་བྱས་བྱེད་མྱོང་མེད། དེ་འདྲས་མེད་དུས། ཐོག་དེ་ག་འདུག་སེ་ལབ་ཡོང་དུས་ངས་ཁ་ཐུག་ད་འདི་ངས་ཤེས་ཀྱི་མེད་ཟེར་ལབ་ན་ནི་སྟབས་བདེ་པོ་ཅིག་ཡོང་གི་ཨ་ཡོད་དྲན་སོང་། ག་རེ་ཟེར་ན་དེ་དུས་གྲྭ་ཆས་རབ་ཅིག་གོན་ཅིག་འགྲོ་དེ་དུས་ད་ནང་པའི་གྲྭ་པ་ཅིག་འདྲ་པོ་ཅིག་གི་ཐོག་ནས་འདི་བྱས་དུས་ཁྱེད་རང་ཚོས་འདི་དོ་སྣང་མ་བྱེད་ཅིག་ག་རེ་བྱེད་ཀྱི་བསྡད་པ་ཟེར་ཡ་སྐད་ཆ་དེ་སླེབས་ཀྱི་རེད་བ། དེ་ཡིན་དུས་དགེ་འདུན་པ་གི་མཚན་ཤས་འདྲ་པོ་ཅིག་འགྲོ་མ་ཡོང་ངས་དྲན་སོང་། ངས་ཁ་ཐུག་ད་འདི། ཁྱེད་རང་ཚོ་དེ་ངས་དེ་འདྲས་བྱས་པ་ལས་ད་དྲ་ཐོག་ནས་ཚད་ལྡན་གྱི་སྒོམ་ཆེན་དེ་འདྲ་ཡོད་རེད། དེ་ཚོའི་གི་སློབ་ཚན་ཉན་བྱས་ཨ་ནི་དེ་ལྟོས་དང་ཁྱེད་རང་ཚོ་དྲ་ཐོག་ལ་ག་ཚོད་བཙལ་བཙལ་ཡོད་རེད་ལབ་ཡིན། དེ་ལབ་དུས་དེ་འདྲས་མ་རེད། དྲ་ཐོག་ལ་བཙལ་དགོས་བྱུང་ན་ག་འདྲས་བཙལ་བཙལ་འདྲ་པོ་ཅིག་འདུག་དཔེ་ཆའི་ག་ཚོད་ལྟ་ལྟ་འདྲ་པོ་ཅིག་འདུག་དེ་དབྱིན་ཇི་དང་རྒྱ་ཡིག་ནང་ལ་མང་པོ་ཡོད་རེད་བ། དེ་འདྲས་འདུག་ཡིན་ན་ཡང་ད་ང་རང་ཚོ་མི་དང་མིའི་བར་གྱི་ད་ཁྱེད་རང་ཡང་མི་བྱེད་ང་ཡང་མི་རེད། དེ་ཡིན་དུས་ཁྱེད་རང་གི་མྱོང་བ་དང་མྱོང་ཚོར་ག་འདྲས་ཞིག་སླེབས་པ་དེ་ང་ཚོས་བཤད་དེ་བྱས་པ་ཡིན་ན་ཕན་ཐོགས་ཆེ་བ་དེ་ཟེར་གི་འདུག་དེ་བྱེད་དུས་ཙམ་པ་ཉི་མ་གཉིས་གསུམ་ཅིག་སྒུག་རོགས་བྱེད་ཟེར། ངས་བདུན་ཕྲག་གཅིག་གཉིས་བྱས་ནས་ངས་ལབ་ཀྱི་ཡིན་ཟེར་ནས་ལབ་ཡིན། དེ་ལབ་ནས་དེ་ནས་གཞི་ནས་དེ་འདྲའི་དྲ་ཚིགས་དེ་འདྲའི་དང་ད་ག་ནང་བཞིན་གྱི་དེ་ནས་དགེ་བཤེས་ལགས་དེ་འདྲའི་སྐོར་ལ་བཀའ་འདྲི་ཞུས། དེ་འདྲ་བྱེད་དུས་ཁོང་རྣམ་པ་ཚོས་དེའི་སྐོར་ལམ་སྟོན་མང་པོ་གནང་བྱུང་རེད་བ། ཤར་རྩེ་དགེ་བཤེས་ལགས་ཁོང་རྣམ་ཚོས་ད་ལམ་སྟོན་མང་པོ་གནང་བ་རེད། དེ་ལ་བརྟེན་ནས་ཨ་ནི་ང་རས་ཕྱིས་སུ་དེ་ནི་དོ་སྣང་ར་བ་ཅིག་དམིགས་བསལ་ར་བ་ཅིག་ སྤྲད་ནས་དེ་ནས་པའི་ཉི་མ་ཁ་ཤས་ཅིག་གི་རིང་གང་དེ་ལ་ཡ་སྒོམ་རྒྱབ། སྒོམ་དེ་སྟབས་བདེ་པོ་རེད། སྟབས་བདེ་པོ་ཞེ་དྲག་རེད། དངོས་གནས་རེད། ཉི་མ་ཁ་ཤས་ཅིག་གི་རིང་གང་དེ་ལ་པའི་ཨུ་ཚུགས་ར་བོ་ཞིག་བརྒྱབ་ནས་དེ་ནས་པའི་དྲན་པ་བསྟེན་སྟངས་དང་དེ་ནས་ལྷིང་འཇགས་པོ་བཟོ་སྟངས་དང་ཨ་ནི་ཤེར་ཕྱིན་གསུང་སྟངས་དེ་ཚོའི་གི་ཐོག་ལ་པའི་དམིགས་བསལ་གྱི་དེ་ནས་སྔོན་ལ་ཡ་བསམ་གཟུགས་དང་དེ་ཚོའི་སྐོར་ཏོག་ཙམ་ལྟ་མྱོང་ཡོད་དེ་གི་ཡིན་ས་རེད། དེ་འདྲས་བྱས་ནས་དེ་ནས་ཉི་མ་ཁ་ཤས་ཅིག་དེ་བྱས་ནས་དེ་གཞུག་གུ་དེ་ལ་དངོས་གཞི་དེ་སྒོམ་རྒྱག་སྟངས་ཅིག་བསླབས་པ་ཡིན། བསླབས་ནས་ཁོ་ཚོ་ལ་ཡ་གཞུག་གུ་དེ་ལ་ཕན་ཐོགས་ཞེ་པོ་ཅིག་བྱུང་ཟེར་གི་འདུག་དེ་འདྲས་བྱས་ནས་དོ་སྣང་སླེབས་པ་རེད། དེ་ནས་དེ་ཕན་ཐོགས་བྱུང་ཟེར་བྱས་ནས་ཉི་མ་བསླབས་ཚར་ནས་ཉི་མ་གཉིས་པ་དེ་ལ་ཡ་ངའི་རྒྱ་མི་གྲོགས་པོ་དེ་འདི་འདྲས་ཟེར་གི་འདུག་ལམ་སང་། མདང་དགོང་ང་ཕར་ཕྱིན་རྗེས་ཁ་སང་སྒོམ་བསླབ་བཞག་རྒྱུ་དེ་མར་ཕྱིན། ཨ་ནི་སྒོམ་ཅིག་རྒྱབ་ཅིག་ཉལ་བས་ནི། སྔས་མ་ཡིན་ན་གཉིད་མ་ཁུག་པའི་དཀའ་ངལ་ཞེ་པོ་ཅིག་ཡོད། ད་གཉིད་འདི་དང་སྐྱིད་པོ་ཞེ་པོ་ཅིག་ཁུག་བྱུང་ཟེར་འདུག་དེ་འདྲས་ཀྱི་དེ་ཁྱད་པར་འདུག་བྱས་ཙང་ང་ཚོ་པའི་སྒོམ་ཆེན་པ་ཡིན་དགོས་ཡ་ངེས་པ་མི་འདུག་ཟེར་དགོས་ཡ་རྒྱུ་མཚན་འོ་དེ་འདྲས་རེད་ཤག་ཁོ་གང་ལྟར་ལག་ལེན་འདྲ་པོ་ཅིག་བཀལ་ཐུབ་པ་ཡིན་ན། ད་ནང་བཞིན་གྱི་དེ་ནི་ངའི་དགེ་བཤེས་ལགས་གྲོགས་པོ་ཅིག་ཡོད་རེད་བ། དགེ་བཤེས་ལགས་གྲོགས་པོ་དེ་ཁོང་ཧ་ཅང་གི་ད་མཁས་པ་ཆེན་པོ་ཅིག་རེད། ནང་པའི་རིག་གཞུང་རེད། ཚན་རིག་རེད། གང་ཅིའི་ཐོག་ལ་ཧ་ཅང་གི་མཁས་པ་ཆེན་པོ་ཅིག་རེད། དེ་ཁོང་ཕྱི་རྒྱལ་གྱི་སློབ་གྲྭ་དེ་འདྲའི་ད་ཨ་མི་རི་ཀའི་སློབ་གྲྭ་ཅིག་ནང་ལོགས་ལ་ཕྱིན་པ་རེད། དེ་ཕྱིན་ནས་ཕྱིས་སུ་ཚན་རིག་གི་ཐོག་ནས་འབུམ་རམས་པ་ཕྱག་འཁྱེར་བཞེས་བྱས་འདུག་སེ་བྱུང་བ་རེད། དེ་གི་ཁོང་གིས་ཡང་དེ་དང་གཅིག་པ་བྱས་ནས་སློབ་ཕྲུག་དེ་ཚོ་གི་སྐོར་ཞིག་སྒོམ་སྐོར་བསླབ་རོགས་བྱེད་དེ་འདྲས་ཟེར་གྱི་འདུག་ཙང་། ཁོང་ཡང་འདི་གི་ཐོག་དམིགས་བསལ་དོ་སྣང་མ་བྱུང་ཟེར། དེ་ནས་ཡང་ཕྱིས་སུ་དེ་འདྲའི་དོ་སྣང་སྤྲད། ཡང་ཁོ་སྒོམ་འདི་འདྲས་བསླབས་པ་ཡིན་ཟེར། ཕན་ཐོགས་ཞེ་པོ་ཅིག་བྱུང་སོང་ཟེར་དེ་འདྲས་གསུང་གི་འདུག་བྱས་ཙང་དེ་དང་འབྲེལ་ནས་ཁོང་གིས་དེ་འདྲས་ཅིག་གསུངས་འདུག་ཁོང་དང་པོ་དེ་ཕྱི་རྒྱལ་གྱི་དེ་སློབ་གྲྭའི་ནང་ལོགས་སླེབས་པ་དང་དགེ་རྒན་དེ་ཚོས་ཀྱི་ཚན་རིག་ད་མར་བསླབ་མཁན་དགེ་རྒན་འབྱོར་བ་འདི་ཚོས་ཡང་འཛུལ་ཚར་བ་དང་ལམ་སང་ཁོ་རང་ག་རེ་ཟེར་གྱི་འདུག་ཟེར་ན། སློབ་ཚན་མ་ཁྲིད་པ་བྱས་སྔོན་དང་པོ་དེ་ལ་ཡང་སྐར་མ་5་ཙམ་ཅིག་ལ་ཡང་སྒོམ་རྒྱབ་བྱས་ནས་བཞག་གི་འདུག་ཨ་ནི་ག་རེ་ཟེར་ན་དེའི་ནང་སེམས་ལྷོད་པོ་ལྷིང་འཇགས་པོ་བག་ཕེབས་པོ་རེ་བཟོས་པ་ཡིན་ན་ཨ་ནི་ཁོ་སློབ་ཚན་ག་རེ་ཁྲིད་པ་ཡིན་ནའང་གོ་ཐུབ་མཁན། ཨ་ནི་ཅིག་ག་རེ་ཟེར་དགོས་རེད། སེམས་འདི་ཟང་ངེ་ཟིང་ངེ་མེད་པ། འོ་དེ་འདྲ་གི་ཕན་ཐོགས་ཞེ་པོ་ཅིག་ཡོད་ས་རེད་བ། དེ་འདྲས་བྱེད་དུས་ཨ་ནི་སྐབས་དེ་དུས་ཁོང་བསམ་ན་ཨ་ཙི་དེ་སྒོམ་དེ་ཡའི་ཆ་ཚང་ལ་ང་ཚོའི་རིག་གཞུང་དང་ང་ཚོའི་སྐད་ཡིག་ནང་ལོགས་ལ་ཡོད་བསྡད་པ་རྐྱང་རྐྱང་རེད་བ། དེ་ང་ཚོའི་གི་ཐོག་ནས་དོ་སྣང་དེ་འདྲས་མ་བྱས་ནས་མི་གཞན་དག་གིས་དོ་སྣང་ཨེ་འདྲས་བྱེད་ཀྱི་འདུག་བསམ་བསམ་དམིགས་བསལ་གྱི་ཚོར་སྣང་ཞེ་པོ་ཅིག་བྱུང་བྱས་བྱས་ཨེ་འདྲས་གསུང་གི་འདུག་འོ་དེ་འདྲས་རེད་ཤག་ད་དེ་དང་འབྲེལ་ནས་ང་ག་རེ་བཤད་སྙིང་བྲོ་བ་རེད་ཟེར་ལབ་པ་ཡིན་ན། ད་ང་རང་ཚོ་དགེ་འདུན་པ་ཡིན་པ་ཡིན་ན་རེད། ནི་བོད་རིགས་ཀྱི་མང་ཚོགས་ག་འདྲས་ཅིག་ཡིན་པ་ཡིན་ན་ཚང་མ་ལོག་འདི་གི་ཐོག་ལ་དོ་སྣང་ཏིག་ཙམ་སྤྲད་ཐུབ་དགོས་ཀྱི་འདུག་ག་རེ་ཟེར་ན་ང་ཚོའི་རིག་གཞུང་རེད་བ། ང་ཚོའི་རིག་གཞུང་དང་ང་ཚོའི་གི་དེ་ཅིག་རིག་པའི་གཞུང་ལུགས་ནང་ལོགས་ལ་ཡོད་བསྡད་འཇོག་ཅིག་ཡིན་པ་ཡིན་ཙང་མི་ཡིས་སྐད་ཆ་དྲིས་པ་ཡིན་ན་རེད། སོ་སོའི་གི་སྤོབས་པ་ལྡན་པའི་ཐོག་ནས་ཉམས་ལེན་བྱས་པ་ཡིན་ན་ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད་ཟེར་ཏེ། ད་ནས་གཞུག་གུ་དེ་ཏོག་ཙམ་ནས་བཤད་ཐུབ་ཀྱི་རེད་བ། བཤད་ཆོག་གི་རེད། ཕན་ཡོན་ག་འདྲ་ག་འདྲ་བྱུང་ཡོད་མེད། ག་གི་ནང་ལ་ག་རེ་ཡོང་གི་ཡོད་མེད་དེ་འོ་དེ་ནས་ས་བཅད་བྱས་པ་དེ་ནང་བཤད། བྱས་ཙང་ང་ཚོས་འདིའི་ཐོག་ལ་དངོས་གནས་དོ་སྣང་ཏོག་ཙམ་སྤྲད་དགོས་ཀྱི་འདུག་ལྷག་པར་དུ་ཆོས་བྱེད་དགེ་འདུན་པ་ཡིན་པའི་གཞུག་གུ་ལ་ངེས་པར་དུ་དེ་དོ་སྣང་སྤྲད་དགོས་ཀྱི་འདུག་ག་རེ་ཟེར་ན་ད་འཛམ་གླིང་འདི་གཅིག་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ཅིག་གོ་ལ་གཅིག་གྱུར་གྱི་དུས་སྐབས་བྱས་ག་རེ་ཡིན་པ་ཡིན་ན་ཡང་ཚང་མ་ལོ་ཅིག་དྲ་རྒྱ་གི་ནང་ལོགས་ལ་ད་འབྲེལ་བ་དེ་ཆགས་ཚར་ཡོང་དུས་ཨ་ནི། འདིའི་ཐོག་ནས་རིག་གཞུང་དེ་ཡང་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་གསོན་ཤུགས་ལྡན་པ་དང་ཕན་ནུས་ཡོད་པ། ཚེ་འདི་ལ་ད་གཙོ་བོ་ཚེ་འདི་དང་ཕྱི་མ་གཉིས་ཡོད་པའི་ནང་ནས་ཚེ་འདི་ལ་ཡིན་ན་ཡང་ཕན་མཁན་ཅིག་དགོས་ཀྱི་ཡོད་ས་རེད། ད་ཆོས་ཡིན་པ་ཡིན་ན་ཡང་འདྲ། གང་ལྟར་རིག་གཞུང་ག་འདྲས་ཡིན་པ་ཡིན་ན་ཡང་གང་ལྟར་ཚེ་འདི་ལ་ཕན་ཐོགས་མེད་པ་ཡིན་པ་ཡིན་ན་ཟེར་བ། ཚེ་འདི་ལ་ཕན་ཐོགས་མེད་པ་ཡིན་པ་ཡིན་ན་ཨ་ནི་ཁོ་གནས་ཡ་དེ་ལས་ཧ་ཅང་གི་དཀའ་ལས་ཆེན་པོ་འགྲོ་གི་ཅིག་གང་ལྟར་མ་འོངས་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་དཀའ་ངལ་ཆེན་པོ་འགྲོ་གི་ཅིག་འཕྲད་བསྡད་ཡ་དེ་ཏན་ཏན་དེ་འདྲ་ཅིག་རེད་ཤག་དེ་ཡིན་ད་ཨ་ནི། སྤྱིར་བཏང་ང་རང་ཚོས་ད་ནམ་རྒྱུན་ནས་བཤད་ཡ་དེ་ལ་ཡང་ཚེ་འདི་ལས་ཕྱི་མ་གཙོ་བོ་བྱེད་དགོས་རེད། ཨ་ནི་ཕྱི་མ་ལས་ཀྱང་ཐར་པ་གཙོ་བོ་བྱེད་དགོས་རེད། ཐར་པ་ལས་ཀྱང་ཐམས་ཅད་མཁྱེན་པ་གཙོ་བོ་བྱེད་དགོས་རེད་ཅེས་ནམ་རྒྱུན་དུ་བཤད་དགོས་རེད་བ། ཡིན་པ་ཡིན་ན་ཡང་ང་རང་ཚོ་བསྟན་པ་གནས་པའི་ཐབས་དེ་ལ་ཡང་ཨ་ནི་གང་ཅིའི་གི་ཐོག་ནས་ག་རེ་ཟེར་དགོས་རེད། འབད་བརྩོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་རེད་བ། ཨ་ནི་རྗེ་རིན་པོ་ཆེ་གི་གསུང་ནང་ལོགས་ལ་ཡང་། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ཅེས་ནས་གསུངས་པ་ནང་བཞིན་བྱས་ནས་ཐབས་ལམ་མི་འདྲ་བ་དང་དུས་ནས་དུས་སུ་ཐབས་མི་འདྲ་བ་ཐབས་གསར་པ་ཨ་ནི་ཡིན་ཅིག་སྐབས་ཐོག་གི་སྤྱི་ཚོགས་ཁོ་རང་གི་ནང་ལོགས་ལ་ཡང་ཐབས་ལམ་འདི་འདྲས་ད་མང་པོ་ཡོང་ཆོག་གི་རེད་པ། དེ་ཚོའི་ཐོག་ལ་ང་ཚོས་སྤྱང་གྲུང་འཛོམས་པོའི་ཐོག་ནས་ཐུགས་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མ་གཏོགས་པའི་ཨ་ནི་ང་ཚོ་གདན་སའི་ནང་ལོགས་ལ་ཡང་རྟགས་གསལ་ནག་ཁུང་འཁེལ་བ་ཡིན་ན་དཔེ་གསར་རེད་བ། དེ་ནང་བཞིན་བྱས་ནས་ནག་ཁུང་འདི་འདྲ་འཁེལ་བ་ཡིན་ན་ལམ་སང་ཨོ་ད་ཁོང་ཚོ་གི་ཤེས་ཀྱི་མི་འདུག་བསམ་བསམ་རེད། ཁོང་ཚོ་གི་ཡོང་གི་མི་འདུག་བསམ་བསམ་འདྲ་ཨ་འདྲས་ཆགས་པ་ཡིན་ན་ཏན་ཏན་མ་འགྲིག་པ་འདྲ་བོ་ཅིག་རེད་ཤག་ཨ་ནི་བོད་རིགས་ཚོ་ཡིན་ན་ཡང་ད་ག་རང་རེད། བོད་རིགས་མང་ཚོགས་ཚོ་ཡིན་པ་ཡིན་ན་ག་རེ་ཟེར་ན། ད་རྒྱ་མི་དེ་འདྲས་ཟེར་གྱི་འདུག་ཆོས་ལ་དོ་སྣང་ཤུགས་ཆེན་པོ་ཡོད་མཁན་གྱི་རྒྱ་མི་དེ་འདྲས་ངོ་ཤེས་པ་དེ་འདྲས་ཡོད་རེད་བ། ཁོང་ཚོས་ཀྱི་ སྔན་མ་དང་པོ་བསམ་བློའི་ནང་ལོགས་ཆོས་ལ་དོ་སྣང་དང་པོ་བྱེད་ཡོང་དུས་ད་བོད་རིགས་ཀྱི་ཚང་མ་ལོག་གི་ཆོས་ཡིན་པའི་གཞུག་གུ་ཤེས་ཤག་ཤག་ཨ་ནི་ཆོས་གཏིང་ཚུགས་པོ་ཡག་པོ། ཨ་ནི་ཐོས་པ་སློབ་གཉེར་དེ་ཚོ་ཡག་པོ་ཡོད་ཤག་ཤག་འདྲ་བོ་ཅིག་བརྩི་གི་འདུག་ཨ་ནི་ཕྱིས་སུ་དངོས་གནས་བྱེད་ཡོང་དུས་ཨ་ང་ཚོ་ལས་སྐྱོ་བ་ཟེར་གྱི་ཁོ་རང་ཚོས་འདི་འདྲ་ཟེར་གི་འདུག་དེ་ཏན་ཏན་དེ་འདྲ་རེད། ཁོང་ཚོའི་པའི་ཆོས་དོ་སྣང་བྱེད་སྟངས་དེ་ཡང་ཅིག་ཐོས་པ་སློབ་གཉེར་བྱེད། ཨ་ནི་ཕ་གིའི་གི་ཐོག་ནས་ཆོས་དེ་གི་ཉན་ཉན་ཚར་ནས་ལག་ལེན་དུ་བསྟར། ཨ་ནི་བླ་མ་མང་པོ་རྩ་ལ་ཕྱིན། དེ་གའི་ཟིན་བྲིས་རྒྱབ། སོ་སོའི་གི་ཅིག་སློབ་སྦྱོང་བྱེད། དེ་འདྲའི་བྱེད་དགོས་རེད་བ། ང་ཚོས་དེ་དད་པ་འདྲ་བོ་གཙོ་བོ་འདྲ་བོ་ཅིག་བྱེད། ཨ་ནི་དེ་འདྲའི་འདྲ་བོ་ཅིག་མ་གཏོགས་པའི་སློབ་སྦྱོང་གི་ཐོག་ལ་འཐུས་ཤོར་མང་པོ་ཞིག་བཏང་གི་ཡོད་པ་ཡིན་ཙང་། དེའི་ཆ་ནས་ཨ་ནི་ཁོང་ཚོའི་ཅིག་ཧང་སང་དགོས་ཡ་ཅིག་དང་ཧོན་ཐོར་དགོས་ཡ་འདྲ་བོ་ཅིག་དེ་འདྲའི་ཆགས་བསྡད་ཤག་ག་རེ་ཟེར་ན་ཁྱེད་རང་ཚོ་ཧ་ཅང་ཕངས་པོ་རེད་ཤག་དེ་འདྲའི་གི་རིག་གཞུང་རྩ་ཆེན་པོ་ཅིག་དང་ཅིག་ཡག་པོ་ཅིག་ཡོད་པ་ཡིན་ན་དེ་དོ་སྣང་སྤྲད་ཐུབ་ཀྱི་མི་འདུག་ཁྱེད་རང་ཚོས་ཁྱབ་གདལ་བཏང་ཐུབ་ཀྱི་མི་འདུག་པས། ཕངས་པོ་རེད་ཤག་ཟེར་འདི་ཟེར་འདུག་ད་འདི་ཕྱི་རྒྱལ་ནང་རྒྱལ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་ང་ཚོའི་གི་ཐོག་ནས་དོ་སྣང་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཟེར་ནས་འོ་འདི་ཞུ་ཡ་ཡིན་རེད་བ། ད།